ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་སང་ཚོ་ཚེས་18ཉིན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་742དེ་གཅིག་གསན་ན་བསམ། འོ་དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེབས་དང་ཚོ་ཧན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཏན་ཏན་སང་ཚོ་གནས་ཚུལ་གསར་བ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ན་དེ་ཧན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་11དེ་ད་ཚེས་17གྱི་ཉིན་སུ་ལ་ཧན་ད་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གྱི་ངོས་ནས་ད་དེ་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ག་ད་བས་ད་ཅིག་ཐག་གཅོད་གལ་ཆེ་བོ་ཞེ་བོ་བྱས་བ་ཡང་མིན་ད་གང་ད་ད་ཨ་རི་གི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་ཁ་ད་ད་ཅིག་སྲིད་བྱུས་ཅིག་སྒང་ལ་ཨ་ནི་འགྱུར་བ་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོང་དེ་རེད་གང་ད་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེའི་ཐད་དང་གཙོ་བོ་ཐག་གཅོད་གལ་ཆེ་བོ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གྱི་ངོས་ནས་ད་ཨ་རི་ངོས་ནས་ད་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་ངེས་དེ་གང་ད་ཅིག་མཚོན་ཆ་ཅིག་རེད་བ། འོ་དེ་གི་མཚོན་ཆ་ཅིག་ཚོ་ད་ཡུཀ་རེན་ངོས་ནས་ད་གང་ད་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ག་བ་ནས་གང་ད་བས་ད་ཅིག་གཏོར་ཆོག་གི་ཡ་ནི་དེ་འདྲའི་གང་ད་ད་ཆོག་མཆན་དེ་ད་མདང་དགོང་དེ་ད་བའི་ཌེན་ངོས་ནས་གཞི་ནས་གང་ད་བས་ད་ཅིག་ཡུཀ་རེན་ལ་སྤྲད་ཡོད་དེ་འདྲའི་གང་ད་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ད་དེ་ཡང་སྤྱི་བཏང་དེ་མདང་དགོང་དེ་ད་བའི་ཌེན་ངོས་གང་ད་དེ་དེ་ད་ཆོག་མཆན་དེ་སྤྲད་ཚར་རེད་རྗེས་ལ་ད་ང་ཚོ་ག་ཟེར་དེ་ད་ཨ་རི་གང་ད་ད་ཅིག་གཞུང་འབྲེལ་གྱི་ཐོག་ནས་དེ་རིང་གང་ད་བས་ཆོག་མཆན་སྤྲད་ཡོད་དེ་རེད་ད་ཅིག་གསལ་བསྒྲགས་ཤིག་ད་གལ་བྱེད་ཀྱི་ཡ་མ་རེད། དེ་ད་གང་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གསར་ཁང་མང་པོ་ནས་གང་ད་གང་ད་ཁ་ལོ་ད་འདི་དེ་ད་ཆོག་མཆན་དེ་སྤྲད་ཡོད་དེ་རེད་གང་ད་བས་གནས་ཚུལ་དེ་སོར་ཨ་ནི་ད་འདི་ཨ་རི་གི་གསར་ཁང་ཙམ་མ་ཡིན་པ་ད་གང་ད་རྒྱལ་སྤྱིའི་གི་གསར་ཁང་མང་པོ་ནས་གང་ད་འདི་དེ་ད་ཆོག་མཆན་དེ་སྤྲད་ཡོད་དེ་རེད་གང་ད་བས་གནས་ཚུལ་འདྲ་བོ་ཅིག་ཐོན་དེ་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ད་ད་ལྟ་གི་ཚེ་ལ་ད་བའི་ཌེན་སྲིད་གཞུང་ངོས་ནས་ཨ་ནི་གཞི་ནས་གང་ད་ད་དེ་དེ་དང་གཙོ་ཆོག་མཆན་ཡང་མིན་ད་གང་ད་ད་ལྟ་བར་དུ་གང་ད་ད་ཅིག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཡུཀ་རེན་གཞུང་ངོས་ནས་ད་ཕར་ད་ཨ་རི་ལ་ཞེ་བོ་གང་ད་ད་ཅིག་རེ་བ་རྒྱག་ག་ཡི་གང་ད་ད་ཅིག་གང་ད་ཁ་ལོ་ད་ཅིག་རེ་བ་དེ་ཨ་ནི་གཞི་ནས་གང་ད་བས་ད་ཅིག་ཁས་ལེན་བྱས་ཡོད་སོར་ཡང་མ་གང་ད་བས་ད་ཅིག་འགྲུབ་ཡོད་པའི་དེ་རེད་གང་ད་བས་གནས་ཚུལ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་ད་ལྟ་མདང་དགོང་དེ་ད་བའི་ཌེན་གྱི་དེ་རིང་གང་ད་ད་ཅིག་ཆོག་མཆན་སྤྲད་དེ་གང་ད་ད་ཅིག་ཨ་རི་གཞུང་གི་གང་ད་བས་ད་གཞུང་འབྲེལ་གསལ་བསྒྲགས་འདྲ་བོ་ཅིག་གས་བྱས་མི་འདུག་འོ་ད་ད་འདི་ག་རེ་ཟེར་ཨ་རི་གཞུང་གི་དེ་རིང་གང་ད་བས་ད་ཅིག་གཞུང་འབྲེལ་གསལ་བསྒྲགས་མ་བྱས་པ་ནང་དེ་གང་ད་ད་ད་ཟེར་ལ་ད་ཡུཀ་རེན་གཞུང་གི་ནས་དེ་རིང་གང་ད་བས་ད་ཅིག་ཆོག་མཆན་ཅིག་རག་ཡོད་པའི་དེ་རིང་གང་ད་བས་ད་ཅིག་ཡང་གསལ་བསྒྲགས་འདྲ་བོ་ཅིག་གས་ཅིག་བྱེད་ཀྱི་མི་འདུག་སྤྱི་བཏང་ད་ང་ཚོ་ག་ཟེར་དེ། ད་མདང་དགོང་དེ་ད་བའི་ཌེན་གྱི་དེ་རིང་གང་ད་བས་ཆོག་མཆན་ཅིག་གང་ད་སྤྲད་རེད་བ། འོ་དེ་གི་ཆོག་མཆན་སྤྲད་ཚར་རྗེས་ད་ད་སྤྱིར་བཏང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ད་བས་ད་ཅིག་སྐད་ཆ་འདྲ་བོ་བཤད་ཤེས་ཀྱི་འདུག་དེ་ནས་ད་དེ་སྐད་ཆ་ནང་ལ་ཨ་ནི་དེ་འདྲས་ཀྱི་ཆོག་མཆན་ཅིག་རག་ཡོད་དེ་རིང་གང་ད་བས་གསལ་བཤད་ཀྱི་སོར་ཨ་ནི་དེ་རིང་གང་ད་བས་གཏན་འཁེལ་འདྲ་བོ་ཅིག་གས་བྱེད་མ་ཨ་ནི་དེ་གང་ད་ད་ཅིག་གཏན་འཁེལ་བྱས་ཀྱི་ཚབ་ལ་རྡོག་རྡོག་གང་ད་ཛེ་ལན་སི་ཀི་ཏིག་སི་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་གང་ད་དེ་འདྲས་ཀྱི་ཆོག་མཆན་ཅིག་སྤྲད་ཡིན་ན་མིན་ན་ད་གང་ད་གལ་ཆེ་དེ་ཨ་ནི་དེ་གི་མཚོན་ཆ་དེ་ལ་གང་ད་བས་ད་ཅིག་ནུས་པ་ག་ཚོད་འདུག་ཨ་ནི་དེ་གི་མཚོན་ཆ་དེ་གང་ད་བས་ད་ཅིག་ཁྱད་པར་ག་ཚོད་ཅིག་བཟོ་ཐུབ་ཀྱི་ཡིན་མིན་ག་ལ་ང་ཚོ་ལྟ་ཡ་འགྲོ་རེད་ལ་དེ་རིང་གང་ད་བས་ག་ལོ་སྐད་ཆ་དང་ཛེ་ལན་སི་ཀི་ངོས་ནས་གང་ད་ཅིག་བཤད་ཤེས་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ད་ང་ཚོ་ག་ཟེར་དེ་གང་ད་ཨ་རི་གཞུང་དང་གང་ད་ཡུཀ་རེན་གཞུང་གཉིས་ཆས་དེ་རིང་གང་ད་བས་ད་ཅིག་མཚོན་ཆ་ག་ལ་ད་དེ་འདྲས་ཀྱི་ཆོག་མཆན་སྤྲད་ཡོད་ཟེར། ཨ་ནི་དེ་འདྲས་ཀྱི་ཆོག་མཆན་ཞིག་རག་ཡོད་པའི་གང་ད་བས་ད་ཅིག་གསལ་བསྒྲགས་སོར་བྱེད་ཀྱི་མེད་པ་ད་གང་ད་ད་ལྟ་ཚེ་ལ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ཨ་ནི་འདི་གི་ཆོག་མཆན་དེ་སྤྲད་ཡོད་ད་གང་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ཙང་ང་ཚོ་ག་ཟེར་དེ་ད་ད་ལྟ་དེ་མདང་དགོང་དེ་ད་བའི་ཌེན་གྱི་དེ་རིང་གང་ད་བས་ཆོག་མཆན་སྤྲད་དང་འབྲེལ་བའི་ཐོག་ད་ང་ཚོ་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་གང་ད་ད་ལྟ་གི་ཚེ་ལ་ཨ་ནི་བའི་ཌེན་ངོས་ནས་ཨ་ནི་ག་རེ་བྱས་འདི་གི་ཆོག་མཆན་ད་སྤྲད་རེད། ད་སྤྱིར་བཏང་དེ་གི་ཆོག་མཆན་དེ་སྤྲད་ཀྱི་ཡོད་དེ་རིང་གང་ད་བས་རེ་སྐུལ་དེ་ད་ལྟ་ཡུཀ་རེན་གཞུང་དང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་པ་དེ་ཁ་སང་ཐོག་ནས་རེ་སྐུལ་མང་པོ་ཞུས་རེད་བ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ཐོག་ང་ཚོ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་རིང་གང་ད་བས་ད་ཅིག་རྒྱལ་སྤྱི་གི་ཐབས་ལམ་ཅིག་ཡོད་བ། གང་ད་ད་ཅིག་གང་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་འདྲ་མཇུག་སྒྲིལ་རེད། ཨ་ནི་དེ་གི་མཇུག་སྒྲིལ་གང་ད་ཅིག་ཛེ་ལན་སི་ཀི་ཁོ་རང་ཐབས་ལམ་ཅིག་ཡོད། ཨ་ནི་དེ་གི་ཐབས་ལམ་ནང་ལ་ཨ་ནི་ཛེ་ལན་སི་ཀི་ག་ཟེར་དེ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་དེ་རིང་གང་ད་བས་ད་ཅིག་ཐབས་ལམ་འགྲོ་ཡོད་ལ་ནི། དེ་འདྲའི་གང་ད་བས་ད་ཅིག་ད་ཐབས་ལམ་འགྲོ་གང་ད་རེད་བ། ཡོད་པ་ཙམ་མ་ཡིན་པ་ད་གང་ད་དེ་གི་ཐབས་ལམ་དེ་ད་ཁ་སང་དུ་ད་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རི་གི་སྲིད་འཛིན་བའི་ཌེན་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཨ་རི་གི་སྲིད་འཛིན་གྱི་འོས་མི་དེ་ད་ཌོ་ནལ་ཁྲོམ་དང་ཀ་མ་ལ་ཧ་རི་གཉིས་ཆ་ལ་དེ་གི་ཐབས་ལམ་དེ་ཁོ་ཚོ་ལ་བསྟན་ཟེར་བ། ཨ་ནི་ཁོ་ཚོ་ལ་འགྲེལ་བཤད་བརྒྱབ་ཡིན་པ་རེད་བ། འོ་དེ་གི་ཐབས་ལམ་ནང་ལ་ད་ཛེ་ལན་སི་ཀི་གི་ཆ་རྐྱེན་གལ་ཆེ་ཤོས་ཤིག་ད་གང་ད་ད་ཨ་རི་གི་ ཐག་རིང་པ་ལ་འཕེན་ཐུབ་མཁན་མཚོན་ཆ་ཚོ་བེད་སྤྱོད་བྱེད་ཆོག་ཡ་ཆོག་མཆན་ཅིག་སྤྲད་ཀྱི་ཡོད། དེ་རིང་གང་ལྟར་བས་ཆགས་ཀྱི་ཨ་ནི་དེ་འདྲའི་རེ་སྐུལ་ཅིག་ཡོད་པ་དེ་ཁ་སང་དུ་ག་ལ་གང་འཚམ་མང་པོ་ཐོན་སོང་བ། ད་ཡིན་ན་དེ་ཐོན་པ་ནང་ལྟར་དེའི་སྐབས་སུ་བའི་ཏེན་གྱིས་ཆོག་མཆན་དེ་སྤྲད་མི་འདུག་བ། ཆོག་མཆན་སྤྲད་ཚབ་ལ་ཨ་ནི་ད་ལྟ་ཛེ་ལན་སི་ཀི་དེར་ད་ང་ཚོ་ཁ་ཟེར་དེ་ད་ལྟ་རྒྱལ་ཁའི་གི་ཐབས་ལམ་ནང་ལ་ཡོད་རྒྱུ་ཆ་རྐྱེན་ཁ་ཤས་ད་ཅིག་ངའི་གནས་ཚུལ་དང་མཐུན་གྱི་མེད་བཟོ་འདྲ། ཡང་མ་ཆ་རྐྱེན་ཁ་ཤས་སྒང་ལ་གང་ལྟར་ད་ཅིག་ཨ་རི་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད། དེ་རིང་གང་ལྟར་བས་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་སོང་། འོ་དེ་བསྟན་པ་ནང་དེ་གང་ལྟར་དེའི་སྐབས་སུ་རྒྱབ་སྐྱོར་བྱེད་མ་ཐུབ་པ་ལ་ཨ་ནི་ད་ལྟ་ཚེ་ལ་ད་ག་རེ་བྱས་ནས་རྒྱབ་སྐྱོར་བྱས་རེད་ཟེར་བ། འོ་དེ་ལ་སོགས་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་བའི་ཏེན་ངོས་ནས་ག་རེ་བྱས་ནས་ད་ཕར་གང་ལྟར་ཡུཀ་རེན་ལ་ད་རྒྱབ་སྐྱོར་དེ་ཤུགས་ཆེ་རུ་བཏང་སོང་ར། ཡང་མ་གང་ལྟར་བས་ད་དེ་ད་གང་ལྟར་ད་ད་ལི་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བྱས་སོང་ད་ཅིག་ལོ་གཉིས་དང་ཕྱེད་ཀ་ནང་ལ་གང་ལྟར་ད་ཅིག་ཨ་རིའི་གཞུང་གིས་ཐག་གཅོད་བྱེད་མ་ཐུབ་ཅིག་ཨ་ནི་ད་ལྟ་ཚེ་ལ་ག་རེ་བྱས་ནས་བྱེད་ཀྱི་རེད་ལབ་ནས་གང་ལྟར་ང་ཚོ་བས་ད་ཅིག་ལྟ་ག་འགྲོ་ན་ཨ་ནི་དེའི་སྒང་ལ་ད་ང་ཚོ་ཁ་ལོ་གང་ལྟར་བས་ད་ཅིག་གང་ལྟར་ཆོག་མཆན་སྤྲད་ཀྱི་དེར་ད་རྒྱུ་མཚན་དང་མ་སོང་ཕལ་ཆེར་ད་གལ་ཆེ་ད་སྤྱིར་བཏང་མང་པོ་ཡོད་རེད། དེ་ནས་དེ་ནང་ནས་གང་ལྟར་གལ་ཆེ་གསུམ་གང་ལྟར་ཅིག་ཆགས་ད་ཤར། ད་རྒྱུ་མཚན་དང་པོ་དེ་ད་གང་ལྟར་ད་ལྟ་ཁ་སང་དང་ཚོ་ཁ་ཟེར་དེ་བྱང་ཀོ་རི་ཡའི་དམག་མི་མང་བྱང་ཀོ་རི་ཡ་དེར་ད་དམག་མི་མང་པོ་ཞེ་པོ་ཅིག་གང་ལྟར་ཕར་ད་ར་ཤི་ཡ་ལ་རོགས་པ་བྱས་བཏང་ཟེར་བ། རོགས་པ་བྱས་བཏང་ཙམ་མ་ཡིན་པ་ད་དེའི་དམག་མི་ག་ལ་གང་ཚོ་གང་ལྟར་བས་ད་ཅིག་དམག་ས་ནང་སླེབས་རྗེས་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་འཛིང་གི་ཡོད། དེར་གང་ལྟར་དེ་གནས་ཚུལ་མང་པོ་ཐོན། ཨ་ནི་དེའི་གནས་ཚུལ་དེ་ཐོན་པའི་སྐབས་སུ་ཨ་ནི་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་ཨ་རི་ཚོ་ཞེ་པོ་བཀར་གྱི་འདུག་བ། ད་གང་ལྟར་བས་དེ་ཨ་རི་ཚོ་བྱེད་སྟངས་དེ་ཞེ་པོ་སྐྱོ་མདོག་ཁ་པོ། ཡང་མ་གང་ལྟར་ཁོང་ཚོས་གང་ལྟར་དངོས་གནས་དུ་གང་ལྟར་བས་ད་ཅིག་བྱེད་ཐུབ་ཀྱི་མི་འདུག་ཟེར། རྡོག་རྡོག་བཤད་ན་ད་ར་ཤི་ཡ་དང་བྱང་ཀོ་རི་ཡ་ལ་བས་དེ་ཞེ་སྐྱོ་འདྲ་བོ་རེད་ཤག་ལབ་དེ་འདྲ་གང་ལྟར་བས་ད་སྐྱོན་འཛུགས་སུ་ར་མང་པོ་ཞེ་པོ་གང་ལྟར་བྱས་སོང་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨ་རི་གཞུང་དང་ད་ལྟ་ཨ་རི་བདེ་སྲུང་ལས་ཁུངས་ནས་གང་ལྟར་ད་དེ་ལ་གཞིགས་པའི་གང་ལྟར་བས་ཐག་གཅོད་བྱས། ཨ་ནི་དེ་ལ་གཞིགས་པའི་གང་ལྟར་བས་གོམ་པ་ཞིག་རྒྱག་ག་ཡིན་མིན་དེ་གང་ལྟར་ཁ་སང་དུ་ད་སྐད་ཆ་མང་པོ་ཞེ་པོ་གང་ལྟར་བཤད་སོང་། འོ་དེ་བཤད་པ་ནང་ལྟར་གྱི་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་དེ་འདྲ་གི་ཆོག་མཆན་སྤྲད་ཀྱི་རྒྱུ་མཚན་གཙོ་བོ་གཅིག་ད་གང་ལྟར་བྱང་ཀོ་རི་ཡའི་དམག་མི་ལ་ཐུག་གི་ཡོད་དེ་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་ད་ཁ་སང་དུ་ངས་ལབ་ཡ་ལབ་ཡིན་པ་ད་དེ། ཡང་དེ་ང་རྦད་དེ་ཞེ་པོ་ཤེས་ཀྱི་ཟེར་ལབ་མེད། ད་ཡིན་ན་ང་རང་གི་མང་གནས་ཚུལ་མང་པོ་ལ་ལྟ་བ་སོང་ཙང་ད་ངས་ཁ་སང་དུ་ག་རེ་ལབ་ཡིན་ན། ག་ད་ད་ལས་ད་ལྟ་བྱང་ཀོ་རི་ཡའི་དམག་མི་ར་ཤི་ཡར་བཏང་ཡ་དེ་འབྲེལ་བའི་ཐོག་ནས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་གཉིས་བྱས་ག་ད་བས་ད་ཅིག་རེ་བ་ཡ་ལོ། ད་ཐག་གཅོད་དང་པོ་དེ་ད་ཡུཀ་རེན་ནེ་ཊོ་ལ་བཅུག་པའི་རེ་བ་ཡ་རེད་ཟེར་བ། ཨ་ནི་ད་དེ་བྱེད་ཐུབ་མེད་ན་ཨ་ནི་ད་གང་ལྟར་ཐག་གཅོད་གཉིས་པ་དེ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕ་ཡུཀ་རེན་ལ་དེ་རིང་གང་ལྟར་བས་ད་ཅིག་མཚོན་ཆ་བེད་སྤྱོད་བྱེད་ཆོག་ཆོག་མཆན་དེ་སྤྲད་རེ་བ་ཡ་ལ་ནི་དེ་ཁ་སང་ད་ངས་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་ག་ད་གང་ལྟར་ད་ལས་ད་ཆོག་མཆན་སྤྲད་གང་ལྟར་རྒྱུ་མཚན་ཐུག་ས་གཙོ་བོ་ཅིག་ད་གང་ལྟར་བྱང་ཀོ་རི་ཡ་དེ་ད་གང་ལྟར་གང་ཟེར་དེ་དམག་མི་བཏང་ཡ་དེ་གང་ལྟར་དེའི་གང་ལྟར་རྒྱུ་མཚན་དེ་ལ་ཅིག་ཐུག་བསྡད་ཤག་ཨ་ནི་དེ་ཡིན་ད་ང་ཚོ་རྒྱུ་མཚན་གཉིས་པ་དེ། ད་འདི་གང་ལྟར་ད་ལྟ་ཟེར་ལ་གང་ལྟར་བས་ད་ཅིག་དམག་ས་ནང་ལ་ཨ་ནི་ཡུཀ་རེན་ལ་ད་གང་ལྟར་ཕམ་ཁ་ཞེ་པོ་རག་གི་འདུག་ད་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་འཕྲད་འདུག་ད་རྡོག་རྡོག་གང་ལྟར་ད་ཡུཀ་རེན་ཤར་གྱི་དམག་ས་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་བས་གྱོང་ཤུགས་ཆེ་བོ་ཨ་ནི་ཕམ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་རག་ཡ་དེ་རིང་གང་ལྟར་བས་ད་དུས་ཚོད་ཛ་དྲག་ཡང་དེ་རིང་གང་ལྟར་དུས་ཚོད་གཉན་འཕྲང་ཆར་བ་འོ་དེ་ལ་གཞིགས་བྱས་ཨ་ནི་ད་ལས་ཀ་ཕལ་ཆེར་ད་ཆོག་མཆན་འདྲ་བོ་ཅིག་སྤྲད་བསམ་འདུག་ཨ་ནི་དེ་ཡིན་ད་ང་ཚོ་རྒྱུ་མཚན་གསུམ་པ་དེ་ད་དེ། ད་གང་ལྟར་དེང་སང་ཉེ་ཆར་ལབ་རེད། ད་གང་ལྟར་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་ཚུར་ད་ལྟ་ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་དེ་དཔེ་དེ་ཞེ་པོ་ཞིག་ཛ་དྲག་པོ་ཆགས་འདུག་བ་རོ། ད་དེ་དཔེར་ང་ཚོ་ག་ཚད་དེ་ད་མདང་དགོང་ད་ལྟ་དེ་ར་ཤི་ཡ་གང་ལྟར་ད་ཅིག་ཟླ་བ་གཉིས་གསུམ་གྱི་ནང་ལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་མྱོང་མེད་རྒྱུ་དེ་རང་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་ད་མདང་དགོང་དུ་བཏང་འདུག་ཨ་ནི་དམིགས་སུ་ད་དེ་གི་གཏོར་སྐྱོན་ཚོ་མང་ཆེ་བ་གང་ལྟར་ད་དེ་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་ལ་དེ་ནི་གང་ལྟར་བས་གཏོར་སྐྱོན་ཞིག་གང་ལྟར་བཏང་རོགས། འོ་དེ་འདྲས་ཀྱི་ད་དེ་ཚེ་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལས་ད་ལྟ་བའི་ཏེན་གང་ལྟར་ད་ཆོག་མཆན་སྤྲད་རྒྱུ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་ཡིན་དུས་ང་ཚོ་ག་ཚད་དེ་ད་མཐའ་མ་ད་ལྟ་ངས་ད་རྒྱུ་མཚན་གལ་ཆེ་ད་གང་ལྟར་གལ་ཆེ་ཤོས་འདྲ་བོ་ད་གང་ལྟར་ངས་ཅིག་ལྷག་བཞག་ད་དེ་ག་རེ་ཟེར་ན་ད་དེ་ང་ཚོ་ད་ང་ཚོ་ཨ་རི་གི་ནང་ལ་ཨ་ནི་ཕེབས་ན་ད་ང་ཚོ་གཞུང་གསར་བ་ཞིག་དང་ཨ་ནི་སྲིད་འཛིན་གསར་བ་ཞིག་སླེབས་ཀྱི་ཡོད་རེད། ད་དེ་གང་ལྟར་ཕལ་ཆེར་ད་དེ་མ་སླེབས་བར་དུ་ད་གང་ལྟར་ཕལ་ཆེར་ཟླ་བ་གཉིས་ཙམ་མ་གཏོགས་མེད་པ། ད་ཉི་མ་64་ཙམ་མ་གཏོགས་གང་ལྟར་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཞུང་གསར་བ་དང་ཨ་ནི་དེ་གི་སྲིད་འཛིན་གསར་བ་དེ་ངོས་ནས་ད་ཕར་ཡུཀ་རེན་ལ་ཞེ་དྲག་རྒྱབ་སྐྱོར་བྱས་མིན་པའི་བཟོ་འདྲ། ཨ་ནི་རྒྱབ་སྐྱོར་ཅིག་བྱེད་ཀྱི་ན་དེ་གང་ལྟར་རྒྱབ་སྐྱོར་དེ་བའི་ཏེན་གྱིས་བྱས་པ་འདྲ་བོ་ཅིག་གང་ལྟར་ད་བྱས་མིན་པའི་དེ་འདྲ་གང་ལྟར་བས། རྣམ་འགྱུར་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་འདྲའི་གང་ལྟར་བས་ད་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་དེ་གི་གཞུང་གསར་བ་དང་ཨ་ནི་དེ་གི་སྲིད་འཛིན་གསར་བ་དེ་མ་སླེབས་སྔོན་ལ་ཨ་ནི་བའི་ཏེན་གྱིས་ཞེ་པོ་རོགས་སྐྱོར་བྱས་སོང་ར། ཡང་མ་གང་ལྟར་བས་ད་ཅིག་གང་ལྟར་སྔར་བྱེད་མྱོང་མེད་པའི་རྒྱབ་སྐྱོར་བྱས་རྗེས་གང་ལྟར་ད་ཅིག་ཊམ་མ་སླེབས་ཀྱི་སྔོན་ལ་གང་ལྟར་ཕེབས་ན་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞིག་བཏང་སོང་ར། ཨ་ནི་དེ་གི་འགྱུར་བ་དེ་གི་ཁྲོད་ནས་ཨ་ནི་ཡུཀ་རེན་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་པའི་གང་ལྟར་ད་ཅིག་དམིགས་ཡུལ་དང་དེ་འདྲའི་འཆར་གཞི་ཞིག་ལ་གཞིགས་བྱས་ཨ་ནི་ད་ད་ལས་གང་ལྟར་བས་ད་ཅིག་ཁ་ལོ་ད་དེ་འདྲའི་ཆོག་མཆན་སྤྲད་ཡི་གང་ལྟར་ཐག་གཅོད་དང་བྱས་མེད་ར་བསམ། དེ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་དེ་འདྲ་ཁ་སང་དང་ཚོ་ ཨ་རི་གི་ནང་དེར་ད་ཅིག་ཁྲོམ་ལ་རྒྱལ་ཁ་ཐོབ་ཚར་རེའི་རྗེས་ལ་དེ་འདྲ་ཨ་རི་གི་ག་རེ་ཟེར་དེ་ཨ་རི་ད་ལྟ་གི་ཨ་རི་གཞུང་དང་ད་ལྟ་བའི་ཏན་སྲིད་གཞུང་ག་ད་ད་ག་རང་ག་ད་ཕེ་ད་ཅིག་ཁོང་ཚོ་ཡི་ག་ད་རྣམ་འགྱུར་བསྟན་གྱི་འདུག་ག་ད་རྣམ་འགྱུར་ག་ད་ག་ད་ཁྲོམ་མ་སླེབས་སྔོན་ལ་ཨ་ནི་རྒྱབ་སྐྱོར་ཞེ་པོ་བྱས་མི་དེ་ག་ད་ཕེ་ད་ཅིག་ད་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲ་ག་ད་ཕེ་འགྲེལ་བརྗོད་མང་པོ་བྱས་སོང་བ། ད་དེ་ཡང་དཔེར་ན་ང་ཚོ་ག་རེ་ཟེར་དེ། ད་མདང་དགོང་དེ་ད་བའི་ཏན་གྱི་དེ་རིང་གང་ལྟར་ཕེ་ཆོག་མཆན་གལ་ཆེ་བོ་དེ་མ་སྤྲད་སྔོན་ལ་ད་ཁ་སང་དོ་བ་རང་ཚོ་ག་རེ་ཟེར་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཡང་མ་དེ་གང་ལྟར་ཅིག་མཚོན་ཆ་བཟོ་མཁན་དེར་ད་ཀམ་པ་ནི་སོགས་གང་ལྟར་མང་པོ་ཞེ་པོ་ཅིག་ལ་གང་ལྟར་བའི་ཏན་གྱི་ཆོག་མཆན་སྤྲད་སོང་། ཨ་ནི་ད་དེ་གི་ཆོག་མཆན་དེ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་དེ་གི་བཟོ་གྲྭ་དེ་ཚོ་ངོས་ནས་ཐད་ཀར་གང་ལྟར་ཡུཀ་རེན་གྱི་མཉམ་དུ་འབྲེལ་བ་བྱེད་ཆོག་ཟེར་བ། ཡང་མ་གང་ལྟར་ཡུཀ་རེན་གང་ལྟར་ཕེ་ད་ང་ཚོ་དམག་ས་ནང་ལ་དེར་ད་ཅིག་འཕྲོ་བརླག་འགྲོ་རྒྱུ་གི་མཚོན་ཆ་ཞིག་ཚོ་ཨ་ནི་ཁོང་ཚོ་གི་བཟོ་ཆོག་གི་དེར་ཆོག་མཆན་ཞིག་ཁ་སང་དུ་སྤྲད་སོང་བ། ཨ་ནི་དེ་གི་ཆོག་མཆན་སྤྲད་ད་གང་ལྟར་ཨ་རི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ག་ལ་ཟིན་པའི་གང་ལྟར་ད་སྲིད་ཇུས་སྒང་ལ་འགྱུར་བ་ཤུགས་ཆེ་བོ་བཏང་ཡོད། དེར་གང་ལྟར་ཕེ་འགྲེལ་བརྗོད་ཅིག་གང་ལྟར་བྱེད་རོགས། འོ་དེ་ན་ད་ལྟ་ཁ་སང་དུ་དེར་གང་ལྟར་འགྱུར་བ་བཏང་། ཨ་ནི་དེ་འགྱུར་བ་བཏང་ཙམ་མ་ད་གང་ལྟར་མདང་དགོང་དང་དེར་གང་ལྟར་ཕེ་འགྱུར་བ་གལ་ཆེ་བོ་ཞིག་གང་ལྟར་ཅིག་བཏང་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་གནད་འགག་ཐུག་ས་གཙོ་བོ་གཅིག་ད་གང་ལྟར་ཨ་རིའི་ནང་ལ་དེ་རེད་ད་ཅིག་གཞུང་གསར་བ་དང་ཨ་ནི་ཕའི་སྲིད་འཛིན་གསར་བ། ཨ་ནི་དེ་གི་སྲིད་འཛིན་གསར་བ་དང་གཞུང་གསར་བ་དེ་གང་ལྟར་ད་ཅིག་སྲིད་ཇུས་དང་ཨ་ནི་ཁོང་ཚོ་གང་ལྟར་ཕའི་ད་ཅིག་ད་ང་ཚོ་ཁ་ལོ་ད་ཅིག་ད་ལྟ་དམག་སྒང་ལ་ལྟ་སྟངས་དེ་ཞེ་པོ་གང་ལྟར་ལོགས་ཀ་ཅིག་སླེབས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་བའི་ཏན་ངོས་ནས་དེ་འདྲ་བོ་བྱས་མེད་ནའི་བསམ། དེ་རེད་གང་ལྟར་ད་ཅིག་ལྟ་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཨ་རེ་ཞེ་ཡང་ང་ཚོ་ད་ཅིག་ཕྱོགས་གཞན་མ་ལྟ་བ་ན་ཡང་ཏིག་ཙམ་ད་ཕའི་ཁྲོམ་ལ་ཡང་ཀྱག་ཀྱག་བྱེད་མཁན་ར་ཆགས་ཡོད་རེད་བ། ད་གང་ལྟར་ཁྲོམ་གྱི་ནས་ད་ལྟའི་ཆ་ལ་ད་ཅིག་དམག་སྒང་ལ་ལྟ་སྟངས་ཟེར་བ། ཨ་ནི་དམག་སྒང་ལ་ལྟ་སྟངས་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་གི་གཞུང་ནང་ལས་ཀ་བྱེད་མཁན་གང་ལྟར་ཕའི་ད་ཅིག་བཀའ་བློན་གདམ་སྟངས་ལ་ལྟ་ཡི་སྐབས་སུ་ཡང་ད་དེ་ཚོ་ཞེ་དྲག་ཅིག་ཁ་ལོ་ད་ཅིག་ག་ད་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱེད་འདོད་པ་མེད་མི་ཟེར་བ། ཡང་མ་གང་ལྟར་ད་ཏིག་ཙམ་ཁ་ལོ་ད་གང་ལྟར་ཨ་རི་ངོས་ནས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དང་ཡང་མ་གང་ལྟར་ད་ཅིག་ཕྱི་ལོགས་ལ་པེ་ཤག་ཞེ་པོ་བཏང་ཡ་ག་ལ་གང་ལྟར་ད་ཅིག་འདོད་པ་མེད་པའི་དེ་རིགས་གང་ལྟར་མི་ཟེར་བ་ད་ག་ལ་གང་ས་མང་པོ་གང་ལྟར་ད་ཁྲོམ་གྱིས་གདམ་གྱི་འདུག་འོ་དེ་ཚོ་ལ་གང་ལྟར་ཡང་ཕའི་ཀྱག་ཀྱག་ཟེར་བ་བྱས་མེད་རེད་བསམ། དེ་གང་ལྟར་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་ང་ཚོ་ཁ་གསལ་དེ། ད་མདང་དགོང་དེ་འདྲ་བའི་ཏན་གྱི་ཆོག་མཆན་སྤྲད་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་བསམ་ཚུལ་གལ་ཆེ་བོ་ཡང་མ་ཏིག་ཙམ་ད་གླེང་སློང་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་གང་ལྟར་ད་ཁྲོམ་གྱི་ད་གཞུང་གསར་བ་ནང་ལ་ད་ང་ཚོ་ཁ་གསལ་དེ་བདེ་སྲུང་བཀའ་བློན་གྱི་ཟེར་བ་ཡང་མ་ང་ཚོ་ད་ཅིག་གསང་བའི་སྒང་ལ་འགན་འཁུར་མཁན་ཟེར་བ་ཡང་མ་ད་ང་ཚོ་བདེ་སྲུང་སྒང་ལ་ལམ་སྟོན་བྱེད་དེ་གང་ལྟར་མི་གལ་ཆེ་བོ་ད་ག་ལ་གང་འཚམ་བདམས་ཟེར་བ། འོ་དེ་ཚོ་སྒང་ལ་ཨ་ནི་འགོ་ནས་ཡང་དེ་འགྱུར་བ་བཏང་གལ་དེ་ཡོང་སྲིད་ལ། ག་རེ་ཟེར་ད་གང་ལྟར་བའི་ཏན་གྱི་ད་ལན་ཐག་གཅོད་ཞེད་སྣང་ཚ་པོ་བྱས་ཟེར་བ། ཨ་ནི་དེའི་ཐག་གཅོད་དེ་ལ་བརྟེན་བྱས་རྙོག་དྲ་དེ་ཛ་དྲག་རུ་རྙོག་དྲ་དེ་ཤུགས་ཆེ་རུ་འགྲོ་ཡ་ཉེན་ཁ་ཡོད་རེད་བ། རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་ཁྲོམ་གྱི་གདམ་རྒྱུ་ནང་ལ་ཡོད་རྒྱུ་གང་ལྟར་མི་དེ་ཚོ་གིས་ཕའི་ད་ཅིག་ཉམས་མྱོང་ཡིན་ན་རེད་མ་གང་ལྟར་ཁོང་ཚོ་གང་ལྟར་ཕའི་ད་ཅིག་གོ་ཤེས་ཚད་ལ་གཞིགས་པའི་ཞེ་དྲག་ཅིག་ཕྱིན་མ་ཐུབ་ན་ཨ་ནི་དེ་ལས་གང་ལྟར་གལ་ཆེ་ཡི་ད་མི་ཅིག་དགོས་ཡོད་རེད་བ། གང་ལྟར་ད་དཔེར་ན་བྱས་ན། དཔེར་ན་ད་ལྟ་ཁྲོམ་གྱི་བདེ་སྲུང་ནང་ལ་གདམ་རྒྱུ་གི་མི་ཁ་ཤས་ར་ཤི་ཡ་ཡུཀ་རེན་སྒང་ལ་ཞེ་དྲག་གོ་རྟོགས་མེད་རྒྱུ། ཨ་ནི་ཞེ་དྲག་གང་ལྟར་ཕའི་ཉམས་མྱོང་མེད་རྒྱུ་མི་དེ་འདྲ་འདུག་བ། རེད་བ། འོ་དེར་སོང་ཡང་ཁོ་ཚོ་ཚབ་ལ་ཨ་ནི་ཉམས་མྱོང་ཡོད་རྒྱུ་གི་མི་ཡང་མ་ཏིག་ཙམ་ད་འཇོན་ཐང་ཆགས་དེ་འདྲ་གང་ལྟར་གདམ་གྱི་སྲིད་ཀྱི་ལ་དེ་འདྲ་གང་ལྟར་ཕའི་བསམ་ཚུལ་དང་དེ་འདྲ་གླེང་སློང་བྱེད་མཁན་གང་ལྟར་ཅིག་ཡོང་གི་འདུག་ར། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ཕྱོགས་གཅིག་ནས་བལྟས་པ་ན་གང་ལྟར་ཁྲོམ་གྱི་གཞུང་ལ་ཀྱག་ཀྱག་བྱས་ནས་བདམས་མེད་རེད་བསམ། ད་དེ་འདྲ་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་ད་སྤྱིར་བཏང་ད་ད་ལྟ་ཟེར་ལ་བའི་ཏན་གྱི་དེ་འདྲ་ཀྱག་ཀྱག་ད་ཕལ་ཆེར་བྱེད་མདོག་ཁ་པོ་མ་རེད་བསམ། ད་ག་རེ་ཟེར་ན་ད་ལྟ་ཁ་ཟེར་དེ་བའི་ཏན་དང་ཁྲོམ་གཉིས་བར་ལ་དཀའ་ངལ་ཞེ་པོ་ཡོད་རེད། དཀའ་ངལ་ཡོད་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཁྲོམ་གྱི་དུས་ཚོད་དེ་རེད་བ། ཁྲོམ་གྱི་དུས་ཚོད་ལ་སྐབས་སུ་ཁྲོམ་གྱི་ནས་ད་ཕར་བའི་ཏན་ལ་ཁས་ལེན་ལོག་པའི་དུས་ཚོད་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་དཀའ་ངལ་སྐབས་སུ་བའི་ཏན་གྱི་དེ་འདྲ་བྱེད་མདོག་ཁ་པོ་མ་རེད། ཕལ་ཆེར་བྱེད་མདོག་ཁ་པོ་ཁ་ལོ་ད་དེ་ཁག་པོ་རེད་བསམ། ད་ཡིན་ན་དེ་འདྲ་ཡང་ཡིན་མིན་ད་རུང་ད་ང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་འདུག་ག་ཟེར་དེ་ད་ལྟ་མདང་དགོང་དེ་འདྲ་བའི་ཏན་གྱི་དེ་རིང་ཐག་གཅོད་སྤྲད་དེ་སྒང་ལ་ད་ད་ལྟ་ར་ཤི་ཡའི་ལྟ་སྟངས་ག་རེ་རེད། ཡང་མིན་ར་ཤི་ཡའི་ཡ་ལན་ག་རེ་རེད་ཟེར། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ད་བའི་ཏན་གྱི་ཆོག་མཆན་སྤྲད་དེ་སྒང་ལ་ད་ར་ཤི་ཡའི་ད་ང་ཚོ་ཁ་ལོ་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་གི་ད་ལན་དང་དེ་འདྲ་གི་ད་ཡ་ལན་ཅིག་ད་ལྟ་བར་དུ་གལ་ཅིག་སྤྲད་མི་འདུག་ར། ད་ཡིན་ན་གང་ལྟར་གཞུང་འབྲེལ་གྱི་ཐོག་ནས་དེ་འདྲ་ལན་ཅིག་སྤྲད་མེད་པ་ད་གང་ལྟར་མདང་དགོང་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་དེ་རིང་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ངོས་ནས་ད་ལན་སྤྲད་ཚར་འདུག་བ། ད་ལན་ག་རེ་སྤྲད་ཚར་གང་ལྟར་དེ་ག་རེ་ཟེར་དེ། ད་ལན་ད་ལྟ་བའི་ཏན་གྱི་དེ་རིང་ཆོག་མཆན་སྤྲད་དེ་ཤུགས་ནི་ད་ག་ད་གནས་ཚུལ་དེ་ཞེ་པོ་ཛ་དྲག་རུ་བཏང་སོང་ར། ཨ་ནི་ཛ་དྲག་རུ་བཏང་ཙམ་མ་ཡིན་པ་ད་ག་སྲིད་སྟབས་མ་ལེགས་པ་བྱུང་ན་ཨ་ནི་དམག་ཆེན་གསུམ་པ་ཤོར་བའི་དེ་གང་ལྟར་བས་ད་ཅིག་མགོ་འདྲ་ཅིག་བཙུགས་པ་རེད་ལ། དེ་འདྲ་གང་ལྟར་ཡང་བས་ད་ང་ཚོ་ལན་སྤྲད་མཁན་སོང་ར། ཨ་ནི་དེ་འདྲ་གང་ལྟར་བས་སྐྱོན་བརྗོད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཡིན་ན་གང་ལྟར་ར་ཤི་ཡའི་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་དེ་འདྲ་གང་ལྟར་ཡང་བས་ཅིག་ད་ཡ་ལན་སོང་ར། དེ་འདྲ་གང་ལྟར་བས་ད་ང་ཚོ་ཅིག་སྐྱོན་བརྗོད་སོང་ར་བྱེད་ཀྱི་ཡོད་པ། ད་གང་ལྟར་ད་ང་ཚོ་ག་ཟེར་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ལ་ད་ང་ཚོ་ག་ཟེར་བས་ད་ཅིག་དམག་དང་འབྲེལ་ཡོད་དེ་རེད། ད་བརྙན་ཐུང་བཟོ་མཁན་སོང་ར། ཨ་ནི་དེ་འདྲ་གང་ལྟར་བས་ད་ང་ཚོ་ཁ་ལོ་ད་ དམག་ས་ནང་དེ་རེད་ད་ཅིག་གནས་ཚུལ་མཁོ་སྒྲུབ་བྱེད་མཁན་དེ་རེད་ར་ཤི་ཡའི་ད་ང་ཚོ་བརྙན་ཐུང་བཟོ་མཁན་རེད་བ། འོ་ཁོ་ཚོ་ཁ་ཤས་ལབ་ཡ་བྱས་ན་ཨ་ནི་དེ་རྦད་དེ་ད་ཞེ་པོ་ཧང་སང་དེ་རེད་གལ་ཡ་མ་ལ་ད་དུང་གང་ལྟར་ད་དེ་ད་ལས་ཐག་བཅད་དེ་ཡང་རྦད་དེ་ཕར་དམག་ས་ནས་ཞེ་པོ་འགྱུར་བ་བཏང་ཟེར་བ་ཨ་ནི་དེ་གི་ཞེ་པོ་ཞིག་བྱེད་ཐུབ་པས་ད་ལྟ་ཁག་པོ་རེད་ལབ་ཡ་དེ་འདྲ་ཡང་ཕར་གང་ལྟར་ད་ཅིག་ད་འགྲེལ་བརྗོད་བྱེད་མཁན་འདྲ་གང་ལྟར་ཡོང་ད་ད་དུང་གང་ལྟར་ཁོང་ཚོའི་ངོས་ནས་ཏིག་ཙམ་ད་གནས་ཚུལ་དེ་ཆུང་རུ་བཏང་ཟེར་བ་ཡང་མ་དེ་ཏིག་ཙམ་ཁ་ལོ་གང་ལྟར་ད་ཅིག་རྦད་དེ་ཁ་ལོ་ད་ཅིག་ཧང་སང་ཡ་འགྲོ་གལ་ཡ་མ་རེད་ཐོག་དེ་འདྲ་གང་ལྟར་ཕར་ཡང་འགྲེལ་བརྗོད་འདྲ་བོ་ཅིག་བྱེད་དེ་འདུག་ད་གང་ལྟར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་གཞུང་གིས་དེ་འདྲ་གང་ལྟར་ཕར་ད་ཅིག་ཡ་ལན་ཅིག་སྤྲད་མེད་པ་ཡིན་ན་ད་གང་ལྟར་ཁ་སང་དུ་ད་ལྟ་ཅིག་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་ཨ་རི་དེ་ཚོ་ངོས་ནས་ཨ་ནི་དེ་གི་ཆོག་མཆན་དེ་སྤྲད་དེ་རེད་གང་ལྟར་ཕར་ད་ཅིག་གླེང་སློང་མང་པོ་ཡོང་གི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་སྡིགས་ར་དང་ཉེན་བརྡ་ཚང་མ་སྤྲད་ཚར་བ། སྡིགས་ར་ཉེན་བརྡ་ག་སྤྲད་ཚར་ད་གང་ལྟར་དེ་གི་ཆོག་མཆན་དེ་སྤྲད་པ་ན་ཨ་ནི་དེ་གི་སྐབས་སུ་ད་ནེ་ཊོ་དང་ར་ཤི་ཡ་གཉིས་བར་ཐད་ཀར་གང་ལྟར་དམག་ཤོར་རྒྱུ་ལ་གང་ལྟར་ཕར་ད་ངོས་འཛིན་བྱས་ཟེར་བ་ཡང་མ་དེ་འདྲའི་གང་ལྟར་ཕར་ད་ཅིག་ཁ་ལོ་ད་དེ་འདྲའི་གང་ལྟར་ཕར་ད་རྙོག་དྲ་ཡི་ཁ་ཕྱོགས་དེ་དེ་འདྲ་འདྲ་བོ་ཅིག་ཆགས་རེད་ལ་དེ་འདྲའི་གང་ལྟར་ཕར་པུ་ཏིན་གྱིས་ད་སྡིགས་ར་སྤྲད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་དེ་གི་ཆོག་མཆན་སྤྲད་པ་ན་ཨ་ནི་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཙམ་མ་ཡིན་པ་ནེ་ཊོ་ལ་ཡང་ཚུར་གང་ལྟར་ད་ཅིག་དཀའ་ངལ་སྤྲད་ཨ་ནི་ཚུར་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཡ་ལན་སྤྲད་ཡིན་པ་དེ་རེད། སྡིགས་ར་དང་ཉེན་བརྡ་ཁ་དང་ཁ་སང་ཐོག་ནས་གང་ལྟར་ཅིག་སྤྲད་ཚར་བ། འོ་དེ་སྤྲད་ཚར་དང་ད་ཡི་ད་ད་ལྟ་ཙི་ལ་ད་ར་ཤི་ཡའི་གཞུང་དང་པུ་ཏིན་གྱིས་ད་ཕར་ཁས་ལེན་ག་རེ་དེ་ཡང་དེ་སྒང་ལ་ཡ་ལན་ག་རེ་ཅིག་སྤྲད་ཀྱི་རེད་ལབ་ཡིན་ད་དེ་སྒང་ལ་ད་ང་ཚོ་ལྟ་ཡ་འགྲོ་གང་ལྟར་ཆ་རུ་ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་ད་པུ་ཏིན་གྱིས་དེ་རེད་ད་ཡ་ལན་དེ་དང་དེ་འདྲའི་གང་ལྟར་ཕར་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་ཅིག་མ་བྱེད་རང་བྱེད་རེད་བ། རེད་བ། འོ་དེར་སོང་ད་གང་ལྟར་གལ་ཆེ་ཆེ་དེ་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་གང་ལྟར་ཕར་གོམ་པ་ག་རེ་རྒྱག་འདུག་ཨ་ནི་གང་ལྟར་ཕར་ད་ཅིག་ཐག་གཅོད་ག་རེ་འགྲོ་བྱེད་འདུག་ལ་ད་དེའི་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འགྲོ་ཅིག་ཆགས་བསྡད། ད་དེ་ཡང་སྤྱི་བཏང་ད་ལྟ་གི་ཚེ་ལ་ང་ཚོ་ཁ་གསལ་དེ་ད་ལྟ་གནས་ཚུལ་ཡེ་ཤེས་པ་ད་ང་ཚོ་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ད་མང་པོའི་ལབ་སྟངས་ལྟ་ཡི་སྐབས་སུ་དེ་ཞེ་པོ་ཞིག་གང་ལྟར་ད་ར་ཤི་ཡའི་གཞུང་ཡིན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཞེ་པོ་ཞིག་གང་ལྟར་ཅིག་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་ཕར་ད་འགྲེལ་བརྗོད་ཨ་ནི་དེ་འདྲའི་གླེང་སློང་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ན་ངས་གནས་ཚུལ་ག་རེ་འདྲ་བྱེད་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ཐོག་ཏུ་ཏིག་ཙམ་ད་ཡང་དེ་ད་ང་ཚོ་ད་ལྟ་དང་པོ་དེ་ད་བའི་ཌེན་གྱིས་དེ་ད་ཆོག་མཆན་སྤྲད་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་གང་ད་ད་ལྟ་ཟེར་ལ་ཨ་ནི་དེ་འདྲས་ཀྱི་ཆོག་མཆན་སྤྲད་འདི་གིས་ངའི་གནས་ཚུལ་གྱི་ད་དམག་ས་ན་ཁྱད་པར་ཅིག་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ནས་རེད་བ། འོ་ད་དེ་གང་ད་ལྟའི་ཆ་ལ་ད་གླེང་སློང་ཨ་ནི་དེ་གང་ད་ལྟའི་ཆ་ལ་ཞེ་པོ་ཞིག་གང་ད་ཅིག་བགྲོ་གླེང་བྱེད་རོགས་ཅིག་གང་ད་ཅིག་ཆ་ཤས་ད་དེ་གང་ལ་གང་ད་ད་ཞིག་བགྲོ་གླེང་བྱས་པ་ནང་དེ་ད་གང་ད་ད་ལྟ་ཟེར་ལ། ད་དམག་གི་སྒང་ལ་དེ་རེད་ད་ཅིག་ཉམས་ཞིབ་བྱེད་མཁན་མང་པོས་ལབ་སྟངས་ལྟ་ཡི་སྐབས་སུ་ཨ་ནི་དེ་གི་ཞེ་པོ་ཅིག་ད་ཕར་ད་ཅིག་ཁྱད་པར་བཟོ་ཡ་ཁག་པོ་རེད་ལབ། ད་དོ་དོ་བྱས་ན་རྦད་དེ་ད་དམག་སྲིད་ཀྱི་གནས་སྟངས་ཡང་མ་ག་ད་དམག་སྲིད་ཀྱི་ཁ་ཕྱོགས་དེ་ལ་རྦད་དེ་འགྱུར་བ་བཏང་ཐུབ་ད་དཔེ་ཁག་པོ་རེད་ལབ། ད་སྤྱིར་བཏང་ད་ལྟ་དེ་ལ་དེ་གི་ཆོག་མཆན་སྤྲད་ཚར་རེད་རྗེས་ལ་ད་གང་ལྟར་ཕར་ཞེ་པོ་ཅིག་བྱེད་ཐུབ་ཀྱི་བཟོ་འདྲ་ཨ་ནི་ཞེ་པོ་ཅིག་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་འགྱུར་བ་ཞིག་བཏང་ཐུབ་ཡོད་དེ་གང་ལྟར་ཕར་བསམ་ཚུལ་ཅིག་བཤད་ཀྱི་ཡོད་དེ་ན་ད་དེ་བཤད་པ་ནང་ལྟར་གྱི་དེ་འདྲས་གང་ལྟར་ཕར་ད་ཅིག་འགྱུར་བ་བཏང་ཐུབ་ཞེ་པོ་ཁག་པོ་རེད་ལབ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད། ད་ལྟ་གི་ཚེ་ལ་མཚོན་ཆ་ག་རེ་མོ་ག་རེ་ཅིག་ཞེད་སྣང་ཚོ་ག་རེ་མོ་ག་རེ་ཅིག་ཡར་ལྡན་ཆེ་བོ་ཅིག་ཡོང་ད་ག་ད་དེ་གི་མཚོན་ཆ་གཅིག་གིས་ཕར་ཞེ་པོ་འགྱུར་བ་བཏང་ཐུབ་ཨ་ནི་ཕར་ནས་ཞེ་པོ་ཞིག་ད་ཁྱད་པར་བཟོ་ཡ་ད་ཏིག་ཁག་པོ་རེད་ལ་འདི་འདྲ་གང་ལྟར་ཕར་ད་ཅིག་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་ད་ནས་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོང་བ་ནི་ད་གང་ལྟར་འདི་གི་རྦད་དེ་ཁྱད་པར་བཟོ་མ་ཐུབ་ད་ད་གལ་མ་རེད་ལབ། ད་དེ་ཡང་དཔེར་ན་ང་ཚོ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ཡུཀ་རེན་ལ་ཕར་གྱོང་ཤུགས་ཆེ་ཤོས་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་ད་འདི་གང་ལྟར་ད་ལྟ་ཡུཀ་རེན་གྱི་ངོས་ནས། ད་ལྟ་ར་ཤི་ཡ་དེར་ད་མཚོན་ཆ་ཉར་ས་གི་མཛོད་ཁང་གལ་ཆེ་བོ། ཨ་ནི་དེར་ར་ཤི་ཡ་དམག་སྒར་གལ་ཆེ་བོ། ཨ་ནི་དེར་ར་ཤི་ཡ་དེར་མཚོན་ཆ་བཟོ་ས་དེར་བཟོ་གྲྭ་གལ་ཆེ་བོ་ཚོ་ལ་སྙོབ་ཐུབ་ཀྱི་ཡོད་མ་རེད་བ། མཚོན་ཆ་ད་ག་ཚོད་སྙོབ་པ་ཡིན་ན་བེམ་ད་ག་རང་ལ་འཁྱེར་ཐུབ་ཀྱི་ཡོད་མ་རེད། དཔེར་ན་དེ་ལ་འཁྱེར་ཐུབ་ཀྱི་ན་དེ་གི་མཚོན་ཆ་དེ་ར་ཤི་ཡའི་ནང་ལ་ཡོད་མཚོན་ཆ་བཀག་ཉར་མ་ལག་གིས་གཏོར་ཡས་ཀྱི་ཉེན་ཁ་100%ཡོད་རེད་བ། འོ་དེར་སོང་དེ་དཀའ་ངལ་ཞེ་པོ་འཕྲད་དེ་ཡོད་རེད། ད་དཔེར་ན་ང་ཚོ་ག་ཟེར་དེ། དམག་སའི་ནང་དཀའ་ངལ་ད་རང་རེད་བ། ད་དཔེར་ན་ཕར་ཕྱོགས་ར་ཤི་ཡ་ལ་ལྟ་བ་ན་དང་པོ་དེ་ལ་ར་ཤི་ཡ་ལ་མཁའ་དམག་དེ་སྟོབས་ཞེ་པོ་ཤུགས་ཆེ་བོ་རེད་བ། དེ་སོང་ཙང་ར་ཤི་ཡའི་མཁའ་དམག་བེད་སྤྱོད་བྱས་རྗེས་ཡུཀ་རེན་གྱི་དམག་ས་ཨ་ནི་ཡུཀ་རེན་གྱི་དེ་རེད། འཛིང་རགས་ཚོ་ག་ཚོད་གཏོར་སྐྱོན་བཏང་ངེས་རེད། ཨ་ནི་མཁའ་དམག་ཙམ་མ་ཡིན་པ་ད་ར་ཤི་ཡ་ལ་དེ་རེད་ད་ཐག་རིང་པར་འཕུར་ཐུབ་མཁན་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་ཡོད་རེད་བ། འོ་དེ་སོང་ཙང་ཨ་ནི་དེ་ཡུཀ་རེན་ལ་ཞེ་པོ་དཀའ་ངལ་སྤྲད་ཞེ་པོ་ཞིག་གང་ལྟར་ཕམ་ཁ་སྤྲད་ཡོད་རེད། ད་དེ་ནང་ལྟར་གྱི་ཡུཀ་རེན་ལ་དེ་འདྲའི་གང་ལྟར་ཕར་ནུས་པ་དེ་ར་གང་ཡང་མེད་བ། ད་སྤྱིར་བཏང་ད་ཡུཀ་རེན་ཁོ་རང་ཡང་དེ་རེད་ད་ཅིག་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་དེ་ར་ཟེར་ཡོད་པའི་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ། ད་མི་མེད་གནམ་གྲུ་ཕར་ད་ཐག་རིང་པོ་ལ་འཕུར་ཐུབ་མཁན་ཚོ་ད་ག་ལ་གང་འཚམ་ཟེར་རེད། ད་དེ་ཚོ་ཟེར་བ་ནང་ལྟར་ཡིན་པ་དེ་ཞེ་པོ་ཡར་ལྡན་ཆེ་བོ་དེ་ར་ཡོད་མ་རེད་ད། དཔེར་ན་ང་ཚོ་ཁ་ཟེར་དེ་ད་མཚོན་ཆ་བཀག་ཉར་གྱི་མ་ལག་གི་ད་དེ་ཚོ་མ་ལག་ནས་ཚུར་གཡོལ་ཐུབ་ཡ་བཟོ་འདྲ། ཨ་ནི་དེ་ཚོ་དང་འགལ་ནས་འགྲོ་ཐུབ་ཡ་ཡི་ད་ནུས་པ་དེ་ཏིག་ཁག་པོ་ཆགས་རེད་བ། འོ་དེར་སོང་ད་གང་ལྟར་ར་ཤི་ཡས་གང་ལྟར་ཅིག་གཏོར་གྱི་རེད་བ། འོ་དེ་འདྲའི་གི་གནས་སྟངས་ལ་གཞིགས་བྱས་ཨ་ནི་ད་ལས་དེ་འདྲ་ད་དེ་ཐག་གཅོད་བྱས་ཏེ་100%གང་ལྟར་ཕར་ཁྱད་པར་ཞིག་ད་བཟོ་ཡི་ལབ་རེད། ད་དེ་དཔེར་ན་ཁྱད་པར་བཟོས་ད་ཁ་ཟེར་དེ། ད་དམག་ས་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ར་ཤི་ཡའི་མཚོན་ཆ་བཞག་ས་ཨ་ནི་དེ་རེད། མཚོན་ཆ་ཁ་ལོ་ད་ང་ཚོ་ ད་འཛིང་རགས་གས་ཆོག་ཚོ་གང་ལྟར་བས་གཏོར་སྐྱོན་བཏང་ཚང་མ་དེ་ནི་གས་ཆེ་ད་བས་དེ་ར་ཤི་ཡའི་ས་ཁུལ་ནང་ལ་གཏོར་ཐུབ་ཡས་ཁོ་ནུས་པ་དེ་སླེབས་རོགས་རོགས། འོ་དེ་འདྲ་སོང་ཙང་དེ་གང་ལྟར་བས་དེ་ཞེ་བོ་ཞིག་གཏོར་སྐྱོན་བཏང་ཐུབ་ཀྱི་མེད་པ་ད་གང་ལྟར་ར་ཤི་ཡ་ལ་གང་ལྟར་བས་ད་ཅིག་ཞེད་སྣང་ཅིག་ད་གནོན་ཤུགས་ཤིག་རྒྱ་སྐྱེད་རྒྱ་གང་ལྟར་སྤྲད་ས་རེད་བ། འོ་དེ་གི་ཡང་ཁྱད་པར་ག་ལ་གང་འཚམ་བཟོ་རྒྱུ་རོགས་ཅིག་ཆགས་བསྡད་ཤག་རོགས། ད་དེ་ཡང་སྤྱིར་བཏང་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ལ་ད་ལྟ་ཨ་རི་ངོས་ནས་ཨ་ནི་ད་དེ་དང་ཚོ་ཁ་གསལ་དེ་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མཚོན་ཆ་དེ་བེད་སྤྱོད་བྱེད་ཤོག་ཆོག་མཆན་སྤྱིར་བཏང་ཁ་སང་དུ་ཨ་རི་གི་ཡུཀ་རེན་ལ་སྤྲད་ཚར་བ། ད་དེ་ཡང་ད་ང་ཚོ་ཨ་རི་གི་མཚོན་ཆ་ལ་ཡ་ཤུགས་ལ་ད་ང་ཚོ་ཨེག་ཊེམ་ལབ་མཁན་ཅིག་ཡོད་གང་ལྟར་ཕར་ཐག་རིང་ར། འོ་དེ་གི་བེད་སྤྱོད་བྱེད་ཆོག་མཆན་ཁ་སང་དུ་སྤྲད་རོགས། ད་ཡིན་ན་དེ་གི་ཆོག་མཆན་སྤྲད་དགོས་ཟེར་ན་དེ་གི་ཆོག་མཆན་དེ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ། ཨ་ནི་དེ་གི་ས་ཁུལ་ནང་ལ་ད་ལྟ་སྔོན་མ་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ཚུད་ཡ་མ་གཏོགས་དེ་ནས་བརྒལ་ནས་ཡང་ཕར་བེད་སྤྱོད་ཆོག་མཆན་དེ་ག་ནས་སྤྲད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་བེད་སྤྱོད་ག་ལ་གང་འཚམ་བྱས་ཚར་བ། དེ་འདྲ་སོང་ཙང་ཨ་ནི་དེ་བེད་སྤྱོད་བྱས་བརྟེན་བྱས་ར་ཤི་ཡ་ལ་ཡང་དེ་གང་ལ་ཏིག་ཙམ་ཉམས་མྱོང་ཡོད་རེད་བ། དེ་ག་འདྲ་སེ་གཏོར་དགོས་འདུག་ཨ་ནི་དེའི་མཚོན་ཆ་དེ་ལ་ནུས་པ་ག་རེ་འདུག་ཨ་ནི་དེ་ནི་ག་འདྲ་སེ་གཡོལ་དགོས་འདུག་ལབ་ནི་དེ་འདྲ་གང་ལྟར་བས་ད་ཅིག་ཁོ་ཚོ་ཉམས་མྱོང་གང་ལྟར་བསགས་རེད་བ། འོ་དེ་འདྲ་སོང་ཡང་དེ་གི་ཡང་ཏིག་ཙམ་ད་ད་ལས་དེ་ཆོག་མཆན་སྤྲད་ཡོད་ན་ཡང་གང་ལྟར་སྤྲད་པ་ནང་ལྟ་ཡི་པ་དེ་ཞེ་བོ་དེ་ཡང་པ་དེ་གསར་པ་སོར་དང་ཞེ་བོ་པ་དེ་ཡང་དམིགས་བསལ་དེ་གས་མ་རེད། ཁོ་ཐེངས་མ་གཅིག་གང་ལྟར་བེད་སྤྱོད་བྱས་ཚར་བ། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་དྲི་བ་ཅིག་ག་རེ་སླེབས་རེད་ཟེར། ད་དེ་འདྲ་དེ་ད་ལྟ་ཨ་རི་གི་བཏང་རྒྱུ་དེ་གི་མཚོན་ཆ་དེ་ཡུཀ་རེན་ལ་ད་ག་ཚོད་ལྷག་ཡ་ལབ་རེད། དེ་ལ་ཡ་ཤུགས་ལ་དེ་ག་ལ་གང་འཚམ་བེད་སྤྱོད་བྱས་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡང་ཡུཀ་རེན་ལ་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་ཡོང་ཟེར་ན་དེ་ཙམ་མ་ཡིན་པ་ད་དེ་ད་ལྟ་ཨ་རི་གི་ངོས་ནས་ད་ལྟ་དེ་ད་ལྟ་ཐག་རིང་པོ་འཕེན་ཐུབ་མཁན་མཚོན་ཆ་ཨེག་ཊེམ་ཙམ་མ་ཡིན་པ་ཧའི་མར་དང་བེད་སྤྱོད་བྱེད་ཆོག་ཆོག་མཆན་སྤྲད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཧའི་མར་འདྲ་ལ་ཆ་མཚོན་པ་ན་ཕར་ཕལ་ཆེར་ཀི་ལོ་མི་ཊར་80་འཕེན་ཐུབ་པའི་ནུས་པ་དེ་ཧའི་མར་ལ་ཡོད་རེད། ད་ཡིན་ན་ད་ལྟ་གི་ཨེག་ཊེམ་ལ་ཁོ་ཕལ་ཆེར་350་ཙམ་འཕེན་ཐུབ་པའི་ཁོ་ནུས་པ་རེད་བ། འོ་དེ་གི་ཏིག་ཙམ་ད་ཁྱད་པར་ཅིག་མ་གཏོགས་དེ་དང་ཧའི་མར་གི་ཧའི་མར་ཡང་བེད་སྤྱོད་བྱེད་ཆོག་མཆན་གང་ལྟར་སྤྲད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལས་དེ་བཏང་རྒྱུ་དེ་པ་དེ་ཞེ་བོ་ཁྱད་པར་ཅིག་ལམ་ད་ཅིག་གི་བཟོ་གི་ནས་གང་ལྟར་ལམ་སང་བཟོས་ཏིག་གང་ལྟར་ཁག་པོ་ར་རེད་ལ་འདི་འདྲ་ཡང་བས་གང་ལྟར་ཅིག་བསམ་ཚུལ་བྱེད་མཁན་དེ་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ད་ད་ལྟ་བའི་ཌེན་གྱི་ཐག་གཅོད་བྱས་དང་ཏིག་ཡང་ཕྱོགས་གཅིག་ལྟ་ན་ཏིག་ད་རྗེས་ལུས་ཐེབས་ཚར། རྗེས་ལུས་ཐེབས་དཔེར་ན་ང་ཚོ་ད་ཡུཀ་རེན་ནང་ལ་ཡོད་དེ་ཡུཀ་རེན་གྱི་མཐོ་རིམ་གྱི་དམག་དཔོན་ཁ་ཤས་ཨ་ནི་དམག་མི་ཁ་ཤས་ཀྱིས་བསམ་ཚུལ་ད་རང་བཤད་ཀྱི་འདུག་གང་ལྟར་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་རྟག་པར་ད་རང་ཆབ་ཀྱི་འདུག་ལ། ད་གང་ལྟར་མཚོན་ཆ་ཞིག་བཏང་ན་ཞེ་བོ་རྗེས་ལུས་ཐེབས་སོང་ར། ཨ་ནི་དེ་རྗེས་ལུས་ཐེབས་པ་ནི་དེ་སྐབས་སུ་དེ་གི་མཚོན་ཆ་དེ་ལ་ནུས་པ་དེ་གང་ཡང་མི་འདུག་ལ། ད་གང་ལྟར་ཅིག་བཏང་ན་གང་ལྟར་ར་ཤི་ཡ་གཏོར་བས་ར་ཤི་ཡ་གང་ལྟར་བས་ཁོ་ཧ་གོ་གི་འདུག་ལ། ད་དཔེ་དེ་དཔེར་ན་ང་ཚོ་ག་ཟེར་དང་པོ་དེ་ལ་ངས་ད་ག་ཟེར་ཁྲིད་ནས་དཔེ་ཆ་བཤད་ཡོད་ན། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་སྐབས་སུ། ད་ལྟ་ཨ་རི་གི་དེ་རིང་ད་ང་ཚོ་དཔེར་ན་ལྕགས་ཁྲབ་འཁོར་ལོ་ད་ལྟ་ཨེམ་རན་1 ཨེབ་རམ་དང་པོ་གཅིག་རེད། ཨ་ནི་ད་ལྟ་འཇར་མ་ནི་གི་དེ་ད་ལྕགས་ཁྲབ་འཁོར་ལོ་ལེ་པར་གཉིས་པ། ཨ་ནི་ད་ལྟ་དབྱིན་ཇི་གི་ལྕགས་ཁྲབ་འཁོར་ལོ་ད་ལྟ་དེ་ཅེ་ལེན་ཇི་གཉིས་པ་ལབ་མཁན་དེ་ཞེ་པོ་སྐད་གྲགས་ཆེ་ཞེ་པོ་རྫིག་པོ་དེ་ཚོ་ཞེ་པོ་ཡོད་པའི་དེ་རིང་གང་ལྟར་པའི་གནས་ཚུལ་མང་པོ་ཐོན་རོགས། ད་ཡིན་ན་ད་ལྟ་ཚེ་ལ་དེ་ཚོ་གས་ཧང་སང་ཟེར་མ་ག་རེ་ཟེར་ན་ད་དེ་ཚོ་གི་ནུས་པ་དང་དེ་ཚོ་གི་ཁྱད་ཆོས་ཚང་མ་ར་ཤི་ཡའི་དམག་ས་ནས་མཐོང་ཚར་རུ་དམག་ས་མཐོང་ཚར་མ་ཚང་མ་གཏོར་ཚང་མ་ད་གང་ལྟར་པའི་ཧ་གོ་ཚར། འདི་ག་འདྲ་གཏོར་དགོས་འདི་ལ་གང་ལྟར་པའི་དཀའ་ངལ་ག་འདྲ་སྤྲད་ཚང་མ་གང་ལྟར་ཅིག་གོ་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཞེ་པོ་གས་ད་ཞེ་པོ་ཧང་སང་དེ་གས་ཡ་མ་རུ་བ་རུ་བ། འོ་དེ་ནང་ད་ཡི་ད་གང་ལྟར་ད་ད་ང་ཚོ་ཨེག་ཊེམ་དུ་ཅིག་བཏང་ཨ་ནི་བཏང་ཙམ་མ་དེ་ཁོ་ཚོ་ཆོག་མཆན་སྤྲད་ན་ད་དེ་གི་ཞེ་པོ་ད་དཔེ་དེ་ལམ་སང་ཁྱད་པར་བཟོ་ཁག་པོ་ཆེ་ཡ། ད་དེ་ཡང་དཔེར་ན་ང་ཚོ་དེ་ཚོ་དང་པོ་བཏང་སྐབས་སུ་དངོས་གནས་ར་ཤི་ཡ་ལ་དཀའ་ངལ་དང་སྤྲད་འདུག་གང་ལྟར་དཔེར་ན་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་དམག་དཔོན་གལ་ཆེ་ཚོ་ཨ་ནི་དེ་ཚོ་གི་བསད་འདུག་བ། དཔེར་ན་ད་ང་ཚོ་ཁི་རི་མི་ཡའི་ནང་ལ་དམག་དཔོན་གལ་ཆེ་ཨ་ནི་དམག་སྒར་གལ་ཆེ་དེ་འདྲ་ད་དེ་དབྱིན་ཇི་གི་བཏང་རྒྱུ་ཕར་ད་ཐག་རིང་པོར་འཕེན་ཐུབ་མཁན་མཚོན་ཆ་དེ་འདྲ་སི་ཊོམ་ཤེལ་མི་སེལ་ལབ་མཁན་དེ་གཏོར་ཡོད་དེ་བསད་ཡོད་དེ་གནས་ཚུལ་ཐོན་གྱི་འདུག་ད་དོ་དེའི་སྐབས་སུ་ར་ཤི་ཡ་ལ་འདི་གི་ད་དེ་ཀ་ཀ་ཡི་ནུས་པ་དང་དེ་ཀ་ཀ་ཡི་དེ་གོ་རྟོགས་དེ་ཡག་མ་རོ། ད་དེ་ག་འདྲ་བཀག་འོ་འདུག་ཨ་ནི་དེ་བཀག་ལ་མཚོན་ཆ་ག་རེ་བེད་སྤྱོད་བྱེད་འོ་འདུག་ཨ་ནི་དེ་བཀག་ལ་ད་ང་ཚོ་མཚོན་ཆ་བཀག་མཁན་མ་ལག་ག་རེ་བེད་སྤྱོད་བྱེད་ལ་དེ་ནུས་པ་དེ་ཡག་མ་རོ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་དེ་འདྲ་གང་སྤྲད་རེད། ད་ཡིན་ན་ད་ལྟ་དེ་འདྲ་སྤྲད་དེ་ཁག་པོ་རེད་ལ་འདི་འདྲ་གང་ལྟར་བས་ཡང་བསམ་ཚུལ་བཤད་མཁན་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་དེ་བསམ་ཚུལ་ཙམ་མ་ཡིན་པ་ད་དེ་ག་ལ་གང་འཚམ་ངའི་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་ད་ལས་ད་ལྟ་བའི་ཌེན་གྱི་དེ་འདྲ་ཆོག་མཆན་སྤྲད་དེ་ཤུགས་ནི་ཡང་ང་ཚོ་ཕེ་ཏིག་ད་ཁ་ལོ་རེ་བ་དང་མ་སོང་ན་ཏིག་ཁ་ལོ་ད་ང་ཚོ་ཏིག་རེ་བ་གི་བཟོ་རོགས་ཡང་ག་ཏིག་ང་ཚོ་གོ་སྐབས་ཅིག་ག་རེ་ད་ཏིག་གང་ལྟར་ད་ད་ལས་ད་ལྟ་བའི་ཌེན་གྱི་ཆོག་མཆན་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ནུབ་ཡུ་རོབ་ཀྱི་རྒྱལ་ཁབ་སོང་ད་དེ་འདྲ་གི་ཆོག་མཆན་སྤྲད་ཡང་རེ་བ་ཡོད་ལོ། ད་དཔེར་ན་ང་ཚོ་དེ་དབྱིན་ཇི་གི་བཏང་རྒྱུ་དེ་རེད། ད་ཅིག་སི་ཊོམ་ཤེལ་མི་སེལ་ལ་ཕར་ཐག་རིང་པོ་འཕེན་ཐུབ་མཁན་གྱི་མཚོན་ཆ་དེ་གཅིག་རེད། ཨ་ནི་དེ་ད་ང་ཚོ་ཧྥ་རན་སི་གི་བཏང་རྒྱུ་དེ་རེད། ད་ཅིག་སི་ཀལཔ་ལབ་མཁན་དེ་རེད། མཚོན་ཆ་ཞིག་རེད་བ། འོ་དེ་ཚོ་ད་གང་ལྟར་ཕར་ཐག་རིང་པོ་ལ་ད་གང་ལྟར་ཕར་ས་ཆ་ག་བ་ནས་གང་ལྟར་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་དེ་སྤྲད་ད་རེ་བ་ཡོད་ལོ། ད་སྤྱིར་བཏང་དེ་ཚོ་བཏང་ཡ་ད་ཕར་བཏང་ས་ད་ཡུ་རོབ་ཡིན་ན་དེ་གི་ཆོག་མཆན་དེ་འདྲ་སྤྲད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རེ་བ་ཡོད་ལོ། རེ་བ་ནི་ད་དེ་ལན་རེ་བ་ཆེ་དེ་ད་དེ་འདྲ་འཇར་མ་ནི་གི་ཟེར་རྒྱུ་དེ་རེད། ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་ཊོ་རེ་སི་རོ། འོ་དེ་ད་ལྟ་འཇར་མ་ནི་གི་བེད་སྤྱོད་ཆོག་མཆན་སྤྲད་བཞག་ཞིང་ད་ཕར་ཡུཀ་རེན་ལ་ད་བཏང་ཡ་མ་རེད་བ། འོ་དེ་སོང་ད་དེ་བཏང་ཡ་གི་རེ་བ་ཨ་ནི་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་ཆོག་མཆན་སྤྲད་གི་ད་རེ་བ་ཡོད་ལོ། ཨ་ནི་དམིགས་སུ་བཀར་ད་ང་ཚོ་དེ་འཇར་མ་ནི་གི་དེ་རེད། ད་ཊོ་རེ་སི་འདྲ་བོ་ཆ་མཚོན་པ་ན་ ད་ལྟ་ཨ་རི་གི་ཨེག་ཊེམ་དང་ད་ལྟ་དེ་དབྱིན་ཇི་གི་སི་ཊོམ་ཤེལ་མི་སེལ། ད་ལྟ་དེ་ཧྥ་རན་ཇི་གི་སི་ཀལཔ་དང་མ་འདྲ་བ། ཨ་ནི་འཇར་མ་ནི་ལ་ཡང་ཕར་ཕི་རེ་གི་ཐག་ཚད་དེ་རིང་ང་རེད། ད་ལྟ་དཔེར་ན་ང་ཚོ་ཨ་རི་དང་ཧྥ་རན་ཇི་དབྱིན་ཇི་ཁོང་ཚོ་གསུམ་དེ་ཕལ་ཆེར་ཕི་རེ་དེ་350་ལས་བརྒལ་བ་ཕལ་ཆེར་མེད་བསམ་སོང་། ད་ཡིན་ན་འཇར་མ་ནི་དེ་ཀི་ལོ་མི་ཊར་500་ལས་བརྒལ་བ་འཕུར་ཐུབ་འདུག་བ། རེད་བ། འོ་ཙང་དེ་གི་རྦད་དེ་ཁྱད་པར་མང་ང་བཟོས། དེ་རྦད་དེ་གང་ལྟར་དཔེ་ཁོ་ཁ་ལོ་ད་ཅིག་གཏོར་ཚད་དེ་ཤུགས་ཆེ། ད་གཏོར་ཚད་ཤུགས་ཆེ་ཡང་དེ་གང་ལྟར་དེ་གང་ལྟར་ནུས་པ་ཤུགས་ཆེ་འདུག་བ། འོ་དེ་འདྲ་སོང་ཙང་ད་འཇར་མ་ནི་གི་བཏང་ཡང་གང་ལྟར་ད་རེ་བ་ཡོད་པའི་བཟོ་འདྲ། ཨ་ནི་དེ་འདྲ་ཡང་གང་ལྟར་དེ་ཅིག་ལ་ཚོད་དཔག་འདྲ་བོ་ཅིག་བྱེད་བསྡད་ཡོད། ད་ཡིན་ན་ཚོད་དཔག་བྱས་པ་ནང་ད་ཡི་དེ་འདྲ་བཏང་གི་མི་དེ་ད་ང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མདོ་དུ་ག་ཟེར་འདི་ད་ད་ལྟ་འདི་ད་ལྟ་མདང་དགོང་ད་ལྟ་བའི་ཌེན་དེར་ཆོག་མཆན་སྤྲད་དང་འབྲེལ་བའི་ཐོག་ནས་ད་མཐའ་མ་དང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས། ད་དེ་ད་ད་ག་ད་ད་ལི་ད་ལྟ་བའི་ཌེན་གྱི་ཆོག་མཆན་དེ་སྤྲད་པ་ཡིན་ན་ཡང་ད་ཆོག་མཆན་སྤྲད་པ་ནང་ད་དེ་བེད་སྤྱོད་བྱེད་དེ་ཚེ་ཞེ་དྲག་ལྷག་མི་འདུག་བ། ད་ཉི་མ་64་མ་གཏོགས་ཡོད་མ་རེད། ད་དོ་ཉི་མ་64་རྗེས་ལ་ཨ་ནི་ཨ་རི་ནང་གཞུང་གསར་བ་སྲིད་འཛིན་གསར་བ་སླེབས་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་དུས་ཚོད་ཐུང་ཐུང་ནང་ལ་ད་དེ་གི་གང་ལྟར་ཕར་ཁྱད་པར་ཅིག་བཟོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་འདི་གང་ལྟར་ཕར་ད་ཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འདི་ག་ལ་ཡང་ད་འདི་ཅག་ཡང་གླེང་སློང་མང་པོ་ཞེ་པོ་སླེབས་ཡོད་རེད། ཨ་ནི་དེ་ལ་ཡང་གླེང་སློང་གལ་ཆེ་དེ་ད་ཨ་རི་ནང་ལ་ཁྲོམ་སླེབས་ཚར་རྗེས་ལ་ཨ་ནི་ཁྲོམ་ངོས་ནས་ཨ་ནི་ད་ལྟ་བའི་ཌེན་གྱི་ཟིན་རྒྱུ་གི་སྲིད་ཇུས་ཡང་བའི་ཌེན་གྱི་སྤྲད་རྒྱུ་གི་ཆོག་མཆན་དེ་ལ་འགྱུར་བ་ཞིག་བཏང་གི་རེད་བཏང་གི་མ་རེད། ཡང་མ་དེ་མུ་མཐུད་གང་ལྟར་ཕར་ད་ཅིག་ཆོག་མཆན་དེ་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། འདི་གང་ལྟར་ད་ལྟའི་ཆ་ལ་ཕར་ད་ཅིག་བསམ་ཚུལ་དང་གླེང་སློང་ཞེ་པོ་ཅིག་གང་ལྟར་ཅིག་ཡོང་དོན་དེ་རེད། ད་བསམ་ཚུལ་དང་གླེང་སློང་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་གྱི་མི་ཁ་ཤས་ཀྱིས་བསམ་ཚུལ་བཤད་བྱས་ན་ད་ཁྲོམ་གྱིས་འདི་སྒང་ལ་འགྱུར་བ་བཏང་ངེས་རེ་བ་བྱེད་འདུག་བ། ད་གང་ལྟར་ཁྲོམ་གྱིས་བའི་ཌེན་འདྲ་མ་བྱས་པ་གང་ལྟར་ཏིག་ཙམ་ད་བསམ་བློ་རྒྱ་ཆེ་ས་ནས་བཏང་ནས་གང་ལྟར་ད་ཅིག་འགྱུར་བ་ཞིག་བཏང་ན་ཡག་པོ་ཡོད་རེད་དོ། དེ་འདྲའི་གང་ལྟར་ཕར་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་གི་འདུག་བ། འོ་དེར་སོང་ད་གང་ལྟར་དེ་འདྲའི་གི་ད་ཆོག་མཆན་སྤྲད་ཀྱིན་དེ་དང་ཚོ་དེ་འདྲའི་གང་ལྟར་འགྱུར་བ་ཞིག་བཏང་གིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་དེ་འདྲ་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་རུ་བཟོ་གི་ཙང་ཚང་མ་ཅིག་སྐོར་ཞིག་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།